དེ་ནི་དེ་རིང་ཨ་རིའི་གཞུང་གི་ཕྱི་སྲིད་ལས་ཁུངས་ངོས་ནས་དམིགས་བསལ་དེའི་ཐོག་ལ་ཐག་གཅོད་གནང་ནས་ད་ཡོངས་གྲགས་གནང་བ་དེ་དཔེ་ང་ཚོ་དཔེ་དགའ་ཚོར་ཆེན་པོ་བྱུང་ཟེར་ན་དེ་ག་རང་ཞུ་ཐུབ་ཡ་ཅིག་རེད། དེ་འདི་ཧ་ལས་པ་གི་ཐག་གཅོད་ཡག་པོ་བྱུང་རེད་བསམ་གྱི་འདུག་ཕྱི་ལོ་2023ལོའི་ཕྱི་ཟླ་8པའི་ཚེས་22ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨ་མི་རི་ཀའི་ནང་འགྲོ་འོང་བཀག་སྡོམ་དང་འབྲེལ་བའི་ཁྲིམས་ཡིག་ཨང་212A3C དགོས་དོན་བཞིན། བོད་ནང་དུ་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་གི་འགོ་ཁྲིད་ཚོ་ཨ་མི་རི་ཀའི་ནང་འགྲོ་འོང་ཆོག་པའི་ཐོངས་མཆན་བི་ཛ་བཀག་འགོག་བྱེད་རྒྱུ་ཡིན་པ་ཡོངས་ཁྱབ་གསལ་བསྒྲགས་སྤེལ་བར། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ཨ་རིའི་གཞུང་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་རིའི་གཞུང་གི་ལངས་ཕྱོགས་དེར་དགའ་བསུ་ཞུས་གནང་སོང་། དེ་ནང་བཞིན་གྱི་ད་ཡུ་རོབ་རེད། ཨེ་ཤ་ཡ་རེད། ལུང་པ་མང་པོ་ཅིག་གིས་ད་ཨ་རི་གི་གནོན་ཤུགས་དེ་ལ་དཔེ་བལྟས་ནས་ད་བོད་ནང་གི་ད་འདི་གི་གནས་སྟངས་དེའི་ཐོག་ལ་ཚང་མ་གི་ད་ཤུགས་རྐྱེན་འདྲ་བོ་ཅིག་སླེབས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་གི་ངོས་ནས་དཔེ་སེམས་འཚབ་ཆེན་པོ་རེད། ད་བོད་མི་རིགས་ཟེར་ད་གནས་མ་གནས་ཀྱི་ད་དེ་འདྲས་ཀྱི་ངོ་བོ་སླེབས་བསྡད་ཀྱི་འདུག་བ། དེ་ནས་ནི་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ངོས་ནས་ནི་ཤུགས་ཆེ་ཙམ་བྱེད་ཐུབ་པ་ཡིན་ན་ང་ཚོ་དྲང་བདེན་གྱི་འཐབ་རྩོད་རེད། ནི་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་རེད། ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཞིག་ན་དམངས་གཙོའི་གི་ཐོག་ནས་འགྲོ་དགོས་རེད། དེ་ནི་ང་ཚོ་ངོས་ནས་ད་ག་རེ་ཟེར་གི་རེད། བསམ་ཚུལ་མཐུན་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། རྩ་བའི་ཨ་རིའི་གཞུང་གི་ཁྲིམས་འཆར་ཡོད་རེད། བོད་ཐོག་ལ་ཁྲིམས་འཆར་གཞིར་བཟུང་གིས་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་བདག་བཟུང་བྱེད་ཡ་དང་བརྩི་སྲུང་བྱེད་ཡ་དང་དེ་ཚོའི་ཐོག་ལ་བཀོད་ཡོད་རེད། དེ་བཀོད་པ་གཞིར་བཟུང་གིས་ལག་བསྟར་གནང་གི་ཡོད་དུས་ཙམ་པ་ལ་དེའི་ཐོག་ལ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། གོང་ཞུས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་བོད་མིའི་ངོ་བོ་དང་སྐད་ཡིག་ཆོས་ལུགས་དེ་བཞིན་རིག་གཞུང་བཅས་པར་རྒྱ་སྒྱུར་གྱི་ལས་གཞི་དང་སྲིད་བྱུས་སྤེལ་ཏེ། བཙན་གྱིས་བོད་ཕྲུག་ས་ཡ་1ལྷག་རྒྱ་ནག་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭའི་ནང་བཅུག་པ་འདི་ནི་བོད་ཀྱི་མི་རབས་གསར་པའི་ཁྲོད་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་རིག་གཞུང་རྩ་བརླག་ཏུ་གཏོང་རྒྱུའི་སྲིད་བྱུས་འཛིན་བཞིན་ཡོད་པར་བརྟེན། རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ཨ་རིའི་ནང་འགྲོ་འོང་ཆོག་པའི་ཐོངས་མཆན་དང་འབྲེལ་བའི་ཉེས་ཆད་གཏང་རྒྱུ་ཡིན་པ་འཁོད་འདུག་ད་དུང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ཨ་རིའི་གཞུང་གི་ངོས་ནས་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་རྒྱ་སྒྱུར་གྱི་སྲིད་བྱུས་དེ་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་པ་མ་ཟད། བཙན་གྱིས་བོད་ཕྲུག་ཚོ་རྒྱ་ནག་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭ་ནང་བཅུག་རྒྱུ་མཚམས་འཇོག་དགོས་པའི་འབོད་སྐུལ་ཞུ་རྒྱུ་དང་། ད་དུང་བོད་ཙམ་མ་ཟད་སྲིད་བྱུས་དེ་ལག་བསྟར་བྱེད་ཡུལ་ས་ཁུལ་གཞན་ཁག་ཏུ་ཡང་གཅིག་མཚུངས་ཀྱིས་མཚམས་འཇོག་བྱེད་དགོས་ཅེས་དང་། ཨ་རིའི་ངོས་ནས་མུ་མཐུད་ནས་སོ་སོའི་མཐུན་ཕྱོགས་རྒྱལ་ཁབ་ཚོ་དང་ལྷན་དུ་མཉམ་ལས་ཀྱིས་འདི་ལྟ་བུའི་སྲིད་བྱུས་ཁག་ཐེར་འདོན་དང་རྒྱ་ནག་གཞུང་གིས་རང་ཉིད་ཀྱི་འགན་འཁྲི་གོང་འཕེལ་ཡོང་བར་སྐུལ་མ་བྱེད་ཀྱི་ཡོད་ཅེས་འཁོད་འདུག་ད་ངེད་ཀྱི་ད་ལྟའི་གི་ང་ཚོ་བོད་པ་ངོས་ནས་ཡིན་ན་དེ་འདྲའི་ཅིག་གོ་སྐབས་ཅིག་རེད་བསམ་གྱི་འདུག་གོ་སྐབས་བཟང་པོ་ཅིག་ལ་རེད། གོ་སྐབས་བཟང་པོ་ཅིག་རེད་བསམ། གོ་སྐབས་འདི་ཡོད་པ་ནང་བཞིན་ད་ང་ཚོ་གི་ད་ལྟ་དེ་ལེན་ཐུབ་རེད་བ། ལེན་ཐུབ་ཡིན་ཙང་དེ་འདྲའི་ཅིག་གི་བསམ་ཚུལ། དེ་འདྲའི་ཅིག་གི་དུས་ཚོད། དེ་འདྲའི་ཅིག་གི་སི་ཅུ་ཨེ་ཤན་ལ་དེ་འདྲའི་ཅིག་གི་གནས་ཚུལ་ཅིག་གི་འོག་ལ་ཡ་ད་ད་ལྟ་ཤིན་ཅང་ཡིན་ནའི་རེད། བོད་པ་ཡིན་ནའི་རེད། དེ་གའི་ང་ཚོ་ཚང་མ་རུབ་རུབ་བྱས་བྱས་ད་བོད་དོན་སྒང་ལ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡིན་ནའི་དམངས་གཙོ་སྒང་ལ་ཡིན་ནའི་དེ་འདྲའི་ཅིག་གི་ང་ཚོའི་གི་བསམ་ཚུལ་ཤུགས་ཆེན་པོ་ཞིག་སྟོན་ཐུབ་པ་དེ་ང་ཚོ་གི་འདི་རེད་བསམ་གྱི་འདུག་ཨང་། གཞན་ཡང་འདི་ཚེས་23ཉིན་རྒྱ་ནག་གཞུང་གི་མགྲིན་ཚབ་པ་ཝན་ཝིན་པིན་ལགས་ཀྱིས། ཨ་རིའི་གཞུང་གིས་བོད་དོན་དང་འབྲེལ་ནས་རྒྱ་ནག་གི་དཔོན་རིགས་ཚོ་ཨ་རིའི་ནང་འགྲོ་འོང་ཆོག་པའི་ཐོངས་མཆན་བཀག་སྡོམ་བྱས་པར་ཡ་ལན་སློག་པའི་ནང་། ཨ་རིའི་གཞུང་གིས་གཞན་གྱི་རྒྱལ་ནང་གི་གནད་དོན་ལ་ཐེ་བྱུས་བྱས་པ་ལས་སོ་སོའི་ལོ་རྒྱུས་ཀྱི་གནས་སྟངས་ཁ་གསལ་ཤེས་དགོས་གལ་ཆེ། དེ་ཡང་ཨ་མི་རི་ཀའི་ལོ་རྒྱུས་ནང་དུ་སོ་སོ་རང་ཉིད་ཀྱི་མི་རིགས་ས་ཡ་4ལྷག་སྡེབ་གསོད་བཏང་ཡོད་ཚུལ་སྐྱོན་བརྗོད་བྱས་འདུག་གཞི་རྩའི་ཆ་ནས་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་བཅའ་སྡོད་སློབ་གྲྭའི་སྲིད་བྱུས་འདི་ནི་དེ་སྔ་ནས་ཡོད་ཀྱང་། ཕྱིས་སུ་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྐོ་གཞག་བྱས་པའི་རྗེས་སྲིད་བྱུས་དེ་རྒྱ་ཁྱབ་ཏུ་བཏང་སྟེ། གྲངས་ཉུང་མི་རིགས་ཚང་མ་གཅིག་སྡུད་བཟོ་རྒྱུའི་འཆར་གཞི་བཏིང་ཡོད་པ་ཉམས་ཞིབ་པ་ལྷ་སྒྲོན་ལགས་ཀྱིས་གསུངས་ཤིང་། ལྷག་དོན་དུ་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་དེ་ཡང་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་སྒྱུར་ལས་གཞིའི་ནང་ཚུད་ཡོད་པ་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ཡིན།